ཧེ་ལོ། ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་ཀརྨ་བློ་གྲོས་བོད་པ་ཡིན་གྱི་ཡུ་ཊུབ་པར། ཨ་ནི་ད་ད་རིང་ང་འདི་བི་ཌི་ཡོ་འདི་ཀམ་པི་ལིཊ་བཟོ་ཡ་ཡིན་རེད་བ། ཁ་སང་ང་ཚོ་མ་གི་བི་ལ་ཨ་མ་ལགས་འདི་གི་དངུལ་ཞལ་འདེབས་སློང་རྒྱུ་འདི་ཁ་སང་ནས་ང་ཅིག་བཟོ་དགོས་མགྱོགས་པོ་བཟོ་དགོས་བསམ་སོང་། དེ་ལས་ཨ་ནི་ད་ལྟ་དངུལ་དང་དེ་ཚོ་གི་ཅིག་ཏག་ཏག་ཚུར་མ་རག་དེ་འདྲ་བྱེད་དུས་དེ་ནི་ཡུན་རིང་པོ་འགོར་འགྲོ་གི་འདུག་དེ་ཡུན་རིང་པོ་མང་པོ་འགོར་ན་ཡང་རྙོག་དྲ་ཞིག་ཡོང་གི་ཡོད་རེད་བ། ཁོ་ཆོས་ཉིད་རེད་བ། དེ་ཁོ་ག་ཚོད་ཡང་རྩིས་ཁྲ་ཡག་པོ་མ་ཡོང་བ་སོགས་ཡང་བརྗེད་འགྲོ་བ་སོགས་ཡང་མིང་ཐོ་ལྷག་པ་སོགས་དེ་འདྲ་ཡོང་སྲིད་པ་རེད། མི་སྲིད་པ་མ་རེད་བ། དེ་བྱས་ནས་ནི་ཁ་སང་ནས་ངས་སྒུག་བསྡད་དེ་གང་ཡིན་ཟེར་ན་ཀྲོ་རོན་ཀྲོ་ནས་ང་རང་ཚོ་གྲོགས་པོ་བསོད་ནམས་ཉི་མ་ཁོ་རང་ག་བ་ཁོ་རང་གི་མ་ག་ལ་ཡ་མི་ག་བ་མི་ཚང་མ་ཚང་རོགས་པ་བྱས་ནས་པེ་ཤ་དེ་འདྲ་ཧ་རུ་བ་རུ་པེ་ཤ་དེ་འདྲ་བསྡུས་བསྡད་ཡོད་རེད། ད་དེ་དངུལ་དེ་ཅིག་ད་ཚུར་མགྱོགས་པོ་སྤྲད་ན་བསམ་ནས་སྒུག་བསྡད་ཡོད། ད་ལྟ་ཁོ་རང་ཚར་མི་འདུག་རེད་བ། ཨ་ནི་ངས་ཀྱིས་ཁོ་རང་ལ་ཡ་ད་གང་མགྱོགས་མགྱོགས་ཅིག་ཕར་བཏང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ནས་ངས་ཞུས་ཡིན། ཁོ་རང་ད་ལྟ་དངུལ་ད་དུང་རག་བསྡད་ཀྱི་ཡོད། ཨ་ནི་ཁོ་རང་ད་དུང་མི་ཁ་ཤས་ས་ནས་དངུལ་འདོད་ཡོད་དེ་འདྲས་གསུང་གི་འདུག་རེད་བ། ཨ་ནི་དེ་བྱས་ནས་ད་ང་ཡུན་རིང་པོ་རེད་སོང་ན་ང་དེ་ང་དགའ་བོ་མེད། ང་དེ་འདྲ་ཡུན་རིང་པོ་དགའ་ཡ་དེ། ཨ་ནི་དེ་བྱས་ནས་ད་ང་རང་གི་དངུལ་ག་ཚོད་རག་པ་དེ་ཚང་མ་ལོ་རྩིས་ཁྲ་གཙང་མ་ཅིག་ཕར་བཟོས། རྩིས་ཁྲ་དེ་ཀམ་པི་ལིཊ་ཚར་སོང་ཚར་རེད་བ། ད་རིང་ངེད་ཀྱི་རྩིས་ཁྲ་དངུལ་ག་ཚོད་ག་ཚོད་རག་རྒྱུ་དེ་ཚང་མ་ཌི་ཊེལ་བྱས་ནས་མར་ཀློག་གི་ཡིན་རེད་བ། ཨ་ནི་ད་ལྟ་ཀྲོ་རོན་ཀྲོ་བཞུགས་མཁན་ག་བ་ཁོ་རང་ག་བ་ཚོ་ཚོགས་པ་དང་རོགས་པ་དེ་ཚོ་གིས་ཨ་ནི་དངུལ་དེ་ད་ལྟ་ང་ལ་བྱུང་ཡོད་མ་རེད། འདི་ཁོ་རང་ངེད་ཀྱིས་ཁ་ཐུག་ཞུས་ཡིན། ཁོ་རང་ཐད་ཀར་མར་བཏང་བཞག་རོགས་གྱིས། མ་གིར་བཏང་། ཨ་ནི་རྩིས་ཁྲ་དེ་ཚོ་ག་རེ་ཆགས་དེ་ཤོག་གུ་དེ་རི་སིབ་དེ་ཚོ་ང་ཚུར་བཏང་རོགས་གྱིས་ཟེར་ངས་ལབ་ཡ་ལབ་ཡོད་རེད་བ། ད་ཁོ་རང་འདི་མགྱོགས་པོ་བྱེད་མདོག་ཁ་པོ་རེད། འོ་འདི་ཞུ་ཡ་བྱོས་སོང་། ཨ་ནི་སྤྱིར་བཏང་གི་ང་རང་གི་ཁ་སང་ནས་ཡུ་ཊུབ་བཟོས་པའི་སྐབས་དུས་ཚོད་ལ་ཡ་གཅིག་དངོས་གནས་ཀྱི་ག་རེ་ཟེར་དགོས་རེད། སབ་སི་ཀ་རའི་བར་དེ་ཚོ་གིས་དཔེ་སབ་པོར་ཊི་ཡག་པོ་བྱས་སོང་། དངོས་གནས་དྲང་པོ་བཤད། ཁ་སང་ང་སབ་སི་ཀ་རའི་བར་ཁ་ཤས་ང་རང་ཡ་ཚུར་འབྲེལ་བ་བྱས་ནས་སྙིང་རྗེ་ང་རང་སབ་སི་ཀ་རའི་བར་ཁྱེད་རང་གི་སབ་སི་ཀ་རའི་བར་ཡིན་ཟེར་བ། ཨ་ནི་སྙིང་རྗེ་ཅིག་ཞལ་འདེབས་ད་ཅིག་མང་ཉུང་ལ་མ་ལྟོས་པ་ཡང་ཅིག་ཞལ་འདེབས་ང་རང་རྒྱག་གི་ཡིན་ཟེར་ལབ་མཁན་དེ་འདྲས་བྱུང་སོང་། སྙིང་རྗེ། ཨ་ནི་དེ་ཚོ་ངས་ཐུགས་རྗེ་ཆེ་ལབ་ཀྱི་ཡིན་རེད་བ། སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ། སབ་སི་ཀ་རའི་བར་གྱི་བཀའ་དྲིན་དེ་ལ་བརྟེན་ནས་ཨ་ནི་མི་དེ་ཚོ་ལ་ཁྱབ་གདལ་རེ་འགྲོ་གི་རེད། ཨ་ནི་ཁྱབ་གདལ་རེ་དུས་མི་དེ་ཚོ་གིས་ཅིག་གློག་བརྙན་དེ་བལྟས་བྱས་ཨ་ནི་འཚོ་བ་ལས་ནས་རོགས་པ་བྱེད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ཨ་ནི་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སབ་སི་ཀ་རའི་བར་ཏན་ཏན་ཁྱེད་རྣམ་པ་ལ་ཡ་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། ཨ་ནི་ད་དུང་དེ་ནང་བཞིན་གྱི་ད་ལྟ་ང་ཡུ་ཊུབ་པ་ན་སབ་སི་ཀ་རའི་བར་མང་པོ་གིས་དངོས་གནས་ཁོ་རང་སྐད་ཆ་ཚིག་དེ་ཚོ་དཔེ་མི་སྲིད་ཡག་པོ་དེ་འདྲ་བྲིས་ཤག་ཀོ་མེན་དེ་ཚོ་རེད་བ། ཨ་ནི་དེ་ཚོ་ལ་མཆན་ཡག་པོ་རྒྱག་མཁན་ཚང་མ་ཐུགས་རྗེ་ཆེ་ལབ་ཀྱི་རེད་བ། ཨ་ནི་མི་རེ་ཟུང་གིས་མཆན་ཁྱད་མཚར་དེ་འདྲ་རྒྱབ་འདུག་དེ་ལ་ཡ་ཅིག་ངེད་ཀྱིས་ལན་འདེབས་རྒྱག་མི་དགོས་པ་ཐོག་ནས་སྙིང་རྗེ་ང་རང་གི་སབ་སི་ཀ་རའི་བར་དེ་ཚོ་གིས་དཔེ་ལན་ཕར་ཚ་ཐག་ཐག་དེ་འདྲ་རྒྱབ་ནས་ཁོ་རང་ཚོ་ལ་སྙིང་རྗེ་བསམ་བློ་བཏང་དགོས་དེ་འདྲ་བཟོ་འདུག་ཤག་དེ་ངས་ཡག་པོ་རེད་བསམ་གྱི་འདུག་ང་རང་ཚོ་འདུ་ཤེས་ཡོད་ར། ད་ཕར་ཚུར་སྙིང་རྗེ་དེ་གའི་སྐད་ཆ་དེ་ལ་བྱ་བ་ཡག་པོ་ཅིག་བྱེད་ས་ཅིག་ལ་ཡ་ཨ་ནི་བར་ཆད་བཟོ་མཁན་དེ་ཚོ་བཀག་དགོས་ཡ་དེ་ང་ཚོ་འགན་རེད། ཨ་ནི་སབ་སི་ཀ་རའི་བར་ཚང་མ་གིས་འགན་འཁྱེར་ནས་གནང་སོང་། ང་རང་ཡང་ཧོན་ཏོ་ངས་བརྙན་འདི་བརྙན་ལ་ལན་འདེབས་ལན་དེ་ཚོ་ངས་བལྟས་མེད་བ། བྱས་གཅིག་བལྟས་ཡིན། མི་མཆན་རྒྱག་མཁན་མི་གཅིག་གིས་སྐད་ཆ་གནས་ཚུལ་དེ་ལ་ལན་དཔེ་དེ་མི་འདྲ་མི་འདྲ་དེ་ཚོ་གིས་བརྒྱད་དགུ་བཅུ་དེ་འདྲ་གི་ལན་བརྒྱབ་ཤག་དེ་ཚོ་དངོས་གནས་ད་ཁོ་རང་ཚོ་སྙིང་རྗེ་བསམ་བློ་འཚོ་བ་ཡོད་མཁན་དེ་ཚོ་བསམ་བློ་བཏང་འདི་གསུང་དགོས་རེད། དེ་ཚོ་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བྱས་ནས་ཨ་ནི་ང་རང་ཚོ་ལས་ཀ་ག་རེ་བྱེད་ན་ཡ་ཅིག་དྲང་པོ་བཤད་ད་བྱ་བ་སུས་ཀྱིས་བྱེད་ཀྱི་ཡོད་ན་བྱ་བ་བཟང་པོ་བྱེད་ཀྱི་ཡོད་དེ་ལ་ཡ་བར་ཆད་མ་བཟོ་རོགས་བྱེད་ཟེར་ང་འབོད་སྐུལ་རང་ཡིན། ཨ་ནི་ད་ད་རེས་ངེད་ཀྱིས་འདི་དངུལ་ག་ཚོད་རག་རྒྱུ་འདི་ཚང་མ་ངས་འདི་བི་ཌི་ཡོ་རྒྱག་བཞག་ཡོད་རེད་བ། འདི་སྔོན་ལ་ངེད་ཀྱི་བི་ཌི་ཡོ་ག་རེ་ཟེར་དངུལ་མིང་མང་ཆེ་ཀློག་ཚར་ཡིན་འདི་སྔོན་ལ། ད་ངས་དངུལ་མིང་མ་ཀློག་རྒྱུ་དེ་འདྲ་ང་ལྷག་རྒྱུ་དེ་འདྲ་ཁ་ཤས་ཤིག་ཡོད། དེ་ཚོ་ང་མིང་ཐོ་ཀློག་གི་ཡིན་རེད་བ། ཨ་ནི་མིང་ཐོ་ཀློག་ནས་དངུལ་ག་ཚོད་བྱུང་རྒྱུ་དེ་ཚང་མ་མཉམ་དུ་ལ་ངས་བསྡོམས་ནས་ཞུ་གི་ཡིན། ཨ་ནི་ཀྲོ་ཀྲོ་ང་ལ་དངུལ་ག་ཚོད་བྱུང་ལབ་ན་རེད་བ། ཁེ་ན་ཌ་གི་ཌོ་ལར་སྒོར་མོ་4199བྱུང་སོང་རེད་བ། ད་ལྟ་ཁེ་ན་ཌ་ནས་ཡོད་གཅིག་པུ་སྐད་ཆ་ཞལ་འདེབས་གནང་རྒྱུ་དེ་ཚོ་རེད་རེད་བ། ཨ་ནི་ཨ་རིའི་སྐད་ཆ་ད་ལྟ་ང་རྗེས་ལ་སྟོན་གི་ཡིན། ཨ་ནི་འདི་ནང་ལ་ཡང་ངས་ཁ་ཚིག་གི་མིང་ཐོ་མ་ཀློག་རྒྱུ་དེ་རེད་ལྷག་རྒྱུ་དེ་རེད་ཁ་ཤས་ཅིག་ཡོད། དེ་ཚོ་ང་མིང་ཐོ་ཀློག་གི་ཡིན་རེད་བ། ཨ་ནི་ད་ལྟ་ཀལ་གེ་རི་ནས་ཡིན་པ་སྙིང་རྗེ། ངེད་ཀྱི་སབ་སི་ཀ་རའི་བར་ཅིག་རེད་སྙིང་རྗེ། ང་འདི་འབྲེལ་བ་གང་ཡང་མེད་རེད་བ། མོ་རང་གིས་སྙིང་རྗེ་ང་ལ་ཚུར་ཕོན་མེ་སེ་ཇི་བཞག་ཤག་སྙིང་རྗེ། ཨ་ནི་ང་སབ་སི་ཀ་རའི་བར་དེ་འདྲ་ཡིན་ཀལ་གེ་རི་བསྡད་ཀྱི་ཡོད། མོ་རང་གིས་ང་ལ་སྙིང་རྗེ་སྒོར་མོ་50ཞིག་གནང་སོང་། དངོས་གནས་ཁོ་རང་སབ་སི་ཀ་རའི་བར་ཐོག་ནས་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། མོ་རང་བསྟན་འཛིན་བཟང་མོ་རེད་ཤག་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་འདི་རྗེས་ལ་ཡ། ད་ངའི་མིང་ཐོ་མ་ཀློག་རྒྱུ་འདི་ཚོ་ཀློག་ཡ་ཡིན་རེད་བ། ཨ་ནི། མར་པད་མ་མར་པད་མ་ད་འདི་ག་བ་རེད་འདུག་ལ། ད་འདི་ནས་མ་རེད། 46ནས་མ། ཨ་ནི་བསྟན་འཛིན་ཉི་མ། ད་འདི་ངེད་ཀྱི་བི་ཌི་ཡོ་འདི་མིང་ཐོ་ག་ལ་མ་བལྟས་ན་ཡག་གི་རེད་བསམ་གི་འདུག་ར། ད་འདི་ཚོ་ཞལ་འདེབས་གནང་མཁན་ཚོ་རེད་མིང་། རེད་བ། འདི་ཚོ་ཚང་མ་རེད། འདི་ནང་ལ་མི་4000། མི་54ཞལ་འདེབས་གནང་ཤག་ཁེ་ན་ཌ་ཡོད་ཤག་ཀྱོག་ད་ངའི་མིང་ཐོ་ཁ་ཚོད་མ་ལོག་ཀྱོག་དེ་ག་བ་རེད་ཟེར་ན། ཨ་ནི་བསྟན་འཛིན་ཉི་མ་46དེ་ཀལ་གེ་རི་ནས་ཁོ་རང་སྒོར་མོ་50ཞིག་གནང་སོང་། དེ་ནས་ཀྲོ་རོན་ཀྲོ་ནས་བསོད་ནམས་དབང་ཕྱུག་སྒོར་མོ་100། ཨ་ནི་དེ་ནས་ཀྲོ་རོན་ཀྲོ་ངག་དབང་རྒྱ་མཚོ་གིས་སྒོར་མོ་100། ཨ་ནི་དེ་ནས་ཀུན་བཟང་སྒྲོལ་མ་ཀལ་གེ་རི་ནས་སྒོར་མོ་50། བདེ་ཆེན་དཔལ་མོ་ཀལ་གེ་རི་ནས་སྒོར་མོ་50། དེ་ནས་སྒྲོལ་མ་གཡང་འཛོམས་ཀལ་གེ་རི་ནས་སྒོར་མོ་25། ཨ་ནི་ཆོས་འཛོམས་དབང་མོ་དེ་ཀྲོ་རོན་ཀྲོ་གི་ཁོ་རང་ཆོས་འཛོམས་དབང་མོ་སྒོར་མོ་25གནང་སོང་། ཨ་ནི་བུ་མོ་ལྷག་པ་གིས་ཀྲོ་རོན་ཀྲོ་སྒོར་མོ་25། དེ་ནས་བྱ་མ་ཚང་ཚེ་སྒྲོན་ཀྲོ་རོན་ཀྲོ་སྒོར་མོ་25གནང་སོང་། ད་དེ་ཚོ་ཚང་མ་ག་ཚོད་རྗེས་ལ་གནང་མཁན་དེ་ཚོ་རེད། ད་ང་ཨ་རི་ནས་ང་རང་གི་གྲོགས་པོ་དེ་ཚོ་ལ་ངས་ཕོན་བཏང་འབྲེལ་བ་བྱས། ཁོང་ཚོ་ལ་སྙིང་རྗེ་ཞལ་འདེབས་སྤྲད་རོགས་བྱེད་ལབ་ཡ་རེད་བ། ད་ང་ཚོ་ཚང་མས་ཀྱི་ཏེས་ཏེས་ཅིག་རུག་ནས་ཨ་ནི་སཔོར་ཊི་བྱས་ན་ཨ་ནི་པེ་ཤ་དེ་མང་ང་ཐུབ་ཕོན་ཆེ་རག་གི་རེད་བསམ་ནས་རེ་བ་བྱས་ནས་འདི་བྱས་ངས་ཕོན་བཏང་ཡིན། འདི་ནང་ལ་ཕོན་བཏང་རྒྱུ་ནང་ནས་ད་ལྟ་ད་འདི་ཨ་རི་ནས་ང་པེ་ཤ་འདི་རྒྱ་གར་ལ་ཤར་རྒྱག་བཏང་། ཨ་ནི་ག་རེ་ཟེར་དགོས་རེད། རི་སིབ་འདི་ང་ལ་བཏང་རྒྱུ་རེད། འདི་དངུལ་འདི་ཚང་མ་གློད་གྲོལ་པ་འདི་རག་རྒྱུ་རེད་བ། དང་པོ་འདི་བསོད་ནམས་རྡོ་རྗེ། པི་ལི་ཀིན་སི་ཡུ་ཨེས། ཁོ་རང་གིས་སྒོར་མོ་200སྤྲད་ཟེར་བ། ཌོ་ལར་200། ད་ཌོ་ལར་200བཏང་རེད། འདི་བཏང་རྒྱུ་དེ་ལ་སྒོར་མོ་རྒྱ་གར་སྒོར་མོ་14476་ཆགས་ཤག་དེ་ནས་སྐལ་བཟང་བཀྲ་ཤིས་ཀྱིས་སྒོར་མོ་1000་བཏང་སོང་རེད་བ། ཞལ་འདེབས། དེ་ནས་དགའ་བ་ཨ་མ་ཚེ་ཡག་སྔོན་མ་བིལ་ནས་བསྡད་མཁན་རེད། ད་ལྟ་དེ་ང་ཚོ་སྔོན་མ་སྐུ་ཞབས་ཐུབ་བསྟན་གྱི་ཨ་མ་ལགས་ཡིན་ས་རེད། ཁོ་རང་ཀོ་ལོ་ར་ཌོ་ནས་ད་ལྟ་བུ་དེ་ང་ལ་ཚུར་ཕོན་བཏང་ཟེར་བ། རྐང་བཙུགས་ནས། དེ་ལ་ཡ་ཡུ་ཨེས་ཌོ་ལར་སྒོར་མོ་300། ཌོ་ལར་300་དེ་བཏང་རྒྱུ་དེ་ལ་རྒྱ་གར་སྒོར་མོ་22217་བབས་ཤག་འདི་རྗེས་ལ་ཡ་པད་མ་བསྟན་འཛིན་བིལ་ནས་ཡིན་པ། ཁོ་རང་གིས་སྒོར་མོ་རྒྱ་གར་སྒོར་མོ་6558་བཏང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ཀྲོ་རོན་ཀྲོ་ཊི་སི་བི་ཚོགས་པ་གིས་སྒོར་མོ་21716་འདི་ད་ལྟ་སྟོབས་རྒྱལ་ཁོང་ཚོ་གིས་ད་ལྟ་ཊི་སི་བི་མ་གི་བིར་ཊི་བེ་ཊན་ཅོན་ཏ་ར་བཀྲ་ཤིས་ལྗོངས་ཁོང་ཚོ་གུ་རུབ་དེ་འདྲས་ཀྱི་ཨ་ནི་པེ་ཤ་བསྡུ་རྒྱུ་རེད་ཤག་འདི་ལ་སྒོར་མོ་21716་རག་ཤག་ཐུགས་རྗེ་ཆེ་ལགས་ཡིན། དེ་ནས་ཨུ་རྒྱན་རྡོ་རྗེ་གིས་ད་ལྟ་འདི་ཨུ་རྒྱན་རྡོ་རྗེ་འདི་བིལ་ལ་ཤར་རྒྱག་ཁོ་རང་ཚོ་བཏང་རྒྱུ་རེད་ཤག་འདི་སྒོར་མོ་5000། ཨ་ནི་སྒྲོལ་མ་ཚེ་རིང་ད་ལྟ་བིལ་བསྡད་མཁན་རེད་བ། གིས་སྒོར་མོ་5000་སྤྲད་ཤག་ཐུགས་རྗེ་ཆེ་ལགས་ཡིན། དེ་ནས་ཨ་བུ་བསམ་འགྲུབ་ཀྱིས་སྒོར་མོ་3500་སྤྲད་ཤག་ཐུགས་རྗེ་ཆེ། དེ་ནས་བཟང་མོ་འདི་ཝེན་ཀུ་ཝར་ནས་རེད། མོ་རང་གིས་སྙིང་རྗེ་སྒོར་མོ་50་ཞིག་ཌོ་ལར་50་ཕར་བཏང་གི་ཡིན་ལབ་ཟེར་བ། ཕར་བཏང་རྒྱུ་དེ་ལ་སྒོར་མོ་3014་རག་ཤག་ཌོ་ལར་50་དེ་ལ། ཨ་ནི་བྱམས་པ་རྒྱ་མཚོ་ཤི་ལོང་ནས་སྙིང་རྗེ་ཁོ་རང་ཇོ་ལགས་དེ་གིས་ཁོ་རང་གི་སྙིང་རྗེ་ས་ཤི་ལོང་ནས་ཕོན་བཏང་ནས་ཁོ་རང་ཞལ་འདེབས་རྒྱག་གི་ཡིན་ལབ་ཤག་ཨ་ནི་དེ་ལ་སྒོར་མོ་3000། ངས་སྤྱིར་བཏང་གི་རྒྱ་གར་ནས་དངུལ་མ་བསྡུས་ན་བསམ་ཟེར་བ། སྙིང་རྗེ་རྒྱ་གར་ཁོ་རང་ཚོ་ལ་ཡ་དཀའ་ངལ་ཡོད་དེ་རེད་བ། ད་པེ་ཤ་ཡག་པོ་སོ་སོ་མཐུན་རྐྱེན་ཡག་པོ་ཡོད་ན་ད་གནང་ན་དཔེ་ཐུགས་རྗེ་ཆེ་རེད་བ། དངོས་གནས་དགེ་བའི་ལས་རང་རེད་བ། དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། རྒྱ་གར་ནས་དངོས་གནས་ཞུ་མཁན་དེ་ཚོ་གི་པེ་ཤ་གཏོང་རྒྱུ་དཔེ་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་ཚོ་དངོས་གནས། ཨ་ནི་དེ་ནས་ལྡེ་ར་ལྡུན་ནས་བསྟན་འཛིན་བཟང་མོ་ལགས་སྙིང་རྗེ་ཁོ་རང་འབྲེལ་བ་བྱས་སོང་། ང་ལ་ཡ་ཚོ་ཨ་ནི་དངུལ་དེ་འདྲས་སྒོར་མོ་1000་ཞལ་འདེབས་རྒྱག་གི་ཡིན་གསུངས་སོང་། མོ་རང་བུ་མོ་ལོ་ཆུང་ཆུང་ཅིག་རེད་ཤག་སྙིང་རྗེ་བསམ་བློ་བཏང་སྟངས་ཚོ་དཔེ་དགེ་བའི་ལས་བཟང་ངན་དེ་འདྲ་རེད་ཤག་མོ་རང་སྒོར་མོ་1000་རྒྱ་གར་ད་ལྟ་གློད་གྲོལ་སྤངས་ཏེ་ཞལ་འདེབས་བཏང་ཡོད་རེད། དེ་ནས་ཚེ་རྡོ་རྗེ་ད་ལྟ་བིལ་ནས་སྒོར་མོ་1000་ཞིག་གནང་ཤག་ཁོ་རང་ལ། ད་འོང་འདི་བྱས་ནས་འདི་ད་ལྟ་འདི་རྒྱ་གར་ནས་དངུལ་ཊོ་ཊལ་ད་ལྟ་རྒྱ་གར་པེ་ཤ་ཌའི་རེག་རག་རྒྱུ་དེ་དངུལ་ག་ཚོད་ཆགས་འདུག་ལབ་ན་འཁོན་སྡོམ་དེ་105481་ཆགས་ཀྱི་འདུག་ར། ཨ་ནི་འདི་རྗེས་ལ་ཡ་སྦེལ་ཇམ་ནས་དགའ་བ་ཚོགས་པ་དེ་འདྲས་ཀྱི་ཡུ་རོབ་ནང་ད་ཡུ་རོབ་ནང་ནས་རེད་ཤག་ཡིན་རྒྱུ། ཨ་ནི་སྦེལ་ཇམ་ནས་པེ་ཤ་བཏང་མཁན་དེ་སྦེལ་ཇམ་མི་ཅིག་ཡིན་ས་རེད། འདི་དགའ་བ་ཚོགས་པ་རེད་ཤག་ཁོ་རང་གིས་ཡུ་རོ་སྒོར་མོ་870་བཏང་ཤག 870་དེ་ལ་རྒྱ་གར་སྒོར་མོ་74277་རེད་ཤག་རེད་བ། འདི་གཉིས་གཉིས་བསྡོམས་ནས་10799758་ཆགས་ཤག་རེད་བ། འདི་རྗེས་ལ་ཡ་ངེད་ཀྱི་ཁ་ཚིག་དང་པོ་དེ་ལ་པེ་ཤ་དངུལ་བཏང་རྒྱུ་འབྱོར་བ་འདི་10332436་བཏང་རེད། འདི་ལ་སྒོར་མོ་ཌོ་ལར་2200་ག་ཅིག་དེ་ལ་སྒོར་མོ་1032,436་རེད་ར། འདི་བསྡོམས་ནས་312094་ཆགས་ཤག་ད་ད་ལྟ་བར་དུ་པེ་ཤ་འདི་མ་གི་རྒྱ་གར་ལ་འབྱོར་ཚར་རྒྱུ་དེ་རེད། ད་312194། ད་འདིའི་ནང་ནས་ཨ་ནི་ད་ལྟ་ཨ་མ་མོ་རང་དབྱངས་ཅན་མོ་རང་ལ་པེ་ཤ་ད་ག་ཚོད་ད་དངུལ་དངོས་པོ་ག་ཚོད་རག་ཡོད་རེད་ལབ་ན་དབྱངས་ཅན་ལ་ལག་པ་ལ་རག་རྒྱུ་དེ། དང་པོ་དེ་ལ་ཡང་ང་ཚོ་གི་ངེད་ཀྱི་1032,436་བཏང་རྒྱུ་འདི་ནང་ནས་བློ་གྲོས་དཔལ་ལྡན་སྒོར་མོ་100000་དེ་ཉར། གཞན་དག་ལྷག་མ་32,436་འདི་ཤར་རྒྱག་མོ་རང་ལ་སྤྲད་རེད་ར། སྒྲོལ་མ། ཨ་ནི་དེ་ནས་སྒྲོལ་མ་ཚེ་རིང་སྦིར་ནས་ཁོ་རང་ཤར་རྒྱག་ཨ་ནི་མོ་ར་ལག་པ་ལ་སྤྲད་ཤག་5000་དེ། འདི་རྗེས་ལ་ཚེ་རྡོ་རྗེ་ལགས་ཀྱིས་ཁོ་རང་སྒོར་མོ་1000་ཅིག་ཤར་རྒྱག་སྒྲོལ་མ་ཚེ་རིང་། ཚེ་རྡོ་རྗེ་གིས་1000་དེ་དབྱངས་ཅན་ལ་ཤར་རྒྱག་ལག་པར་སྤྲད་ཤག་རེད་བ། དེ་ནི་དགའ་བ་སྦེལ་ཇམ་ཚོགས་པའི་གི་དངུལ་དེ་ཤར་རྒྱག་དབྱངས་ཅན་མོ་རང་སྒང་ལ་མིང་བཏང་ལ་ལ་ཡིན་པ། ཁ་སང་ངས་མོ་རང་སྒང་ལ་འཕྲིན་བཏང་ལ་ལབ་འགྲིག་རེད་ལ། ཨ་ནི་མོ་རང་ལ་ཁ་ཐུག་རག་ནི་74,000དང་པེ་ཤ་277དངུལ་དེ་རག་ཡོད་རེད་བ། ཨ་ནི་ད་འདི་ད་ལྟ་མོ་རང་རག་བཞག་རྒྱུ་དེ་དངུལ་དེ་པུ་ར་ཕར་བཅད་འོང་དུས། ཨ་ནི་312,000ནང་ནས་པེ་ཤ་མོ་རང་ལ་རག་བཞག་རྒྱུ་ཕར་བཅད་དུས། ད་ད་ལྟ་1,099,481འདི་གློད་གྲོལ་དཔལ་ལྡན་ལག་པ་ལ་ཡོད་དེ་ཡོད་རེད། ད་ད་ལྟ་ད་འདི་དངུལ་དེ་ཁོ་རང་ཁ་ད་རེས་རྩིས་ཅིག་བརྒྱབ། སང་ཉིན་མོ་རང་མར་ཤོག་ལབ་ཡོད། ཨ་ནི་མོ་རང་མར་ཡོང་ནས་པེ་ཤ་དེ་རྩིས་ལེན་རེད་བ། ད་རེས་དགོང་དག་ང་ཌོ་ལར་4,199འདིའི་དངུལ་དེ་ངེད་ཀྱིས་མ། སྟོང་ཕྲག་འདི་4,199འདི་ནང་ནས་སྒོར་མོ་2,200འདི་ངས་ཌོ་ལར་བཏང་ཚར་རེད། ཌོ་ལར་2,200འདི། ད་ད་ལྟ་ང་ལྷག་ཐོ་འདི་སྒོར་མོ་1900། ཌོ་ལར་1970ཐམ་པ་ཞིག་ལྷག་ཡོད་རེད། ཌོ་ལར་1970ཐམ་པ་ཞིག་ཌོ་ལར་1970ནང་ནས་ཁ་སང་བཏང་གླ་དེ་སྒོར་མོ་16ཞིག་ལེན་ཟེར་བ། ད་ད་རེས་འདི་ལྷག་མ་དེ་བཏང་གླ་དེ་ག་ཚོད་ལེན་གྱི་ཡོད་མེད་ཧ་གོ་མེད། འདི་བཏང་གླ་དེ་ཕར་བཅད་ནས་ཨ་ནི་དངུལ་ག་ཚོད་རག་གི་འདུག་ན་འདི་པུ་ར་མར་བཏང་ཡ་ཡིན། འདི་གི་དངུལ་དེ་ད་རེས་དངུལ་ཁེ་ན་ཌ་རྒྱ་གར་སྒོར་མོ་ག་ཚོད་རག་གི་འདུག་འདི་ཅིག་རྩིས་རྒྱབ། འདི་རྩིས་དེ་འདི་རྐུབ་ལ་བརྒྱབ་ནས་ཀླད་རྒྱབ་ད་འོག་ལ་བརྒྱབ་ནས་རེད་བ། ཨ་ནི་འོ་འདི་འདྲ་བྱས་ཡིན། ཨ་ནི་དེ་ནས་ད་ལྟ་ཨ་རི་ལ་ངས་ངོ་ཤེས་པ་གྲོགས་པོ་ཅིག་ཡོད། སངས་རྒྱས། ཁོ་རང་སྦིར་ནས་རེད། སྔོན་མ་ངས་ཁོ་རང་ལ་ཡང་ལབ་རྒྱུ་བྱུང་། ཁོ་རང་ལ་ཡང་དེ་འདྲས་ཅིག་དངུལ་ཅིག་དེ་འདྲས་ཅིག་ད་ང་ཚོ་ཚང་མས་ཀྱི་རོགས་པ་བྱས་ནས་ཡར་མར་ཅིག་བྱེད་ཐུབ་ན་ཡག་པོ་ཡིན་ཙང་། ཁོ་རང་གིས་སྤུན་ཀྱག་དེ་ཚོ་རུག་ནས་དངུལ་ཅིག་ཁ་ཐོར་དུ་ཞིག་བཏང་བ་བྱེད་ཀྱི་ཡིན་གསུངས་སོང་། འདི་དངུལ་འདི་ད་ལྟ་ཁོ་རང་ཐད་ཀར་མར་བཏང་གི་རེད། ཨ་ནི་འདི་རྩིས་ཁྲ་འདི་ཁོ་རང་རྗེས་མ་སླེབས་སོང་ན་ཡང་ང་ཚོ་རྗེས་མ་ད་ལྟ་དབྱངས་ཅན་ཁོ་རང་ལ་དངུལ་ག་ཚོད་རག་པ་འདི་ཚང་མ་ཨ་ནི་མ་གི་ག་ལ་བར་དབྱངས་ཅན་རག་ཚར་དུས་རྗེས་ལ་ཨ་ནི་རང་དབྱངས་ཅན་ཁོ་རང་ལ་དངུལ་རག་རྒྱུ་དེ་ཡང་གློག་བརྙན་ཅིག་བཟོས། ཨ་ནི་འདི་གློག་བརྙན་ནང་ལ་དངུལ་ག་ཚོད་ཆགས་སོང་དེ་ཀྲོ་ཀྲོ་དེ་འོག་དེ་ལ་ང་ཚོ་ཡང་འགོ་ནས་ཅིག་ལས་བསྡོམས་ཅིག་མར་རོབ་རོབ་ཅིག་ཞུ་གི་ཡིན། ཨ་ནི་འདི་ག་ལ་ཡ་ད་ལྟ་ཀྲོ་རོན་ཀྲོ་འདི་ངས་གོ་སོང་རེད་བ། ད་ལྟ་ཡང་ང་འདི་གསལ་བོ་ངས་ཤེས་ཀྱི་མེད་དེ། ད་ལྟ་ཀྲོ་རོན་ཀྲོ་ནས་བློ་དགའ་དང་སྒྲོལ་མ་དབྱངས་ཅན་ཁོ་རང་གཉིས་ཀྱིས་དངུལ་དེ་འདྲའི་ཞལ་འདེབས་དེ་འདྲའི་བསྡུ་རྒྱུ་དེ་འདྲ་ཡོད་ས་རེད་དེ། ཨ་ནི་དེ་ཚོའི་མ་གི་ལ་ཅིག་རག་ན། ཨ་ནི་ག་ཚོད་ཆགས་ཀྱི་ཡོད་མེད་བྱས། འདི་ནས་ད་ལྟ་ཀྲོ་རོན་ཀྲོ་གི་དགའ་བ་ཚོགས་པ་ད་ལྟ་དངུལ་དེ་ཚོ་སླེབས་རྒྱུ་རེད། འདི་དགའ་བ་ཚོགས་པ་ཁོ་རང་ཚོ་མར་དངུལ་ཞིག་བཏང་གི་རེད་བ། འདི་བྱས་ཏེ་འདི་དངུལ་དེ་ཚོ་པུ་ར་མར་སླེབས་སོང་ན། ཨ་ནི་ཚང་མ་ག་ཚོད་བསྡོམས་ནས་ཚོད་དཔག་བྱས་ན་སྒོར་མོ་འབུམ་ད་དྲུག་བདུན་ཅིག་ཆགས་ཡག་གི་རེ་བ་འདུག་འོ་འདི་ཡིན། ཨ་ནི་དངུལ་འདི་ད་ཕ་གི་ཏག་ཏག་ཚང་མ་རག་སོང་ན་ནི་དེ་འདྲ་ཆགས་ཡག་གི་རེ་བ་ཡོད་ས་རེད། འདི་ཞུ་འདོད་བྱུང་སོང་། ད་ལྟ་བུ་ལོན་ལ་དཔག་པའི་ད་དངུལ་ད་ལྟ་ཆ་ཚང་བ་ཅིག་ད་གས་ཐོན་ཡོད་མ་རེད་དེ་ལས། ད་ཡིན་ནའི་ཅིག་གི་ལྷན་རྒྱས་ཀྱི་ཚང་མས་ཀྱི་ཡང་ཅིག་མཉམ་རུབ་བྱས་ནས་ཏོག་ཙམ་ཅིག་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་ན་དཔེ་དགའ་བོ་བྱུང་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དངོས་གནས་ང་རང་ཚོ་ཡིན་ན་པའི་ད་འདུས་བྱས་ཐམས་ཅད་མི་རྟག་པ་ཅིག་ཡིན་ཚར་དུས་སྔ་ཕྱི་ཞིག་མ་གཏོགས་ཐོབ་རྒྱག་གོ་རྒྱག་འགྲོ་འགྲོ་མཁན་རྐྱང་རྐྱང་རེད། ད་ད་ལྟ་ཞལ་འདེབས་གནང་མཁན་ཚང་མ་ལོ། ཞལ་འདེབས་གནང་བ་དེ་དཔེ་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཟེར་ན་ང་ཚོ་ཡག་པོ་བསམ་བློ་བཏང་ན་སོ་སོ་སྦ་ཁུག་ནང་དངུལ་ག་ཚོད་ཡོད་ན་དངུལ་ག་འདྲ་བྱས་ནས་རྫོགས་ཀྱི་ཡོད་རེད། ཁོ་རང་བཞིན་གྱི་ལས་ཀྱི་ཁོ་ཅིག་འདྲ་མ་འདྲ་དེ་འདྲ་ལས་ཀྱི་འགྲོ་མོ་གི་རྫོགས་འགྲོ་གི་ཡོད་རེད། དེ་བྱས་ནས་ཨ་ནི་རྫོགས་པ་ལས་ད་རྫོགས་ཀྱི་ཡོད་རེད། རྫོགས་ཞོར་ལ་དགེ་བའི་གི་རྒྱུ་ལ་བཏང་ནས་རྫོགས་སོང་ན་དེ་སོ་སོ་རྗེས་མ་འཁྱེར་རྒྱུ་ཡོད་པ་བརྒྱ་ཆ་100་100་འཁྱེར་ཡ་ཡོད་རེད། ད་དགེ་བའི་རྒྱུ་གི་པེ་ཤ་འགྲོ་རྒྱུ་དེ་ད་གཞན། རྡོ་ལ་རྒྱག་རྒྱུ་དེ་རྡོ་རང་རྡོ་ལ་རང་རེད། ད་དེ་གའི་དགེ་བ་གས་ཐོབ་ཡ་ཡོད་མ་རེད། དགེ་བ་ཕྱི་མ་ལ་བཟང་པོའི་བཟང་སྤྱོད་གས་ཐོབ་ཡ་ཡོད་མ་རེད་བ། ད་དེ་ཚོ་ད་ག་སྐད་ཆ་ཞོར་ཏོ་ཡིན། ཨ་ནི་ད་ད་རེས་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་དངོས་གནས་བྱས་ན་ངས་དེ་གཙང་མ་ཅིག་རྟེན་འབྲེལ་དང་མཐུན་པ་བྱ་བ་བཟང་པོ་ཅིག་ཡ་ཅིག་སྒྲུབ་ཐུབ་པ་བྱེད་དགོས་བསམ་སྟེ། ཨ་ནི་ད་དངུལ་དེ་ཏག་ཏག་ཞིག་རེད་མེད་དུས་དེ་ནི་སྒུག་གས་དུས་དེ་ནི་དེ་འདྲས་ཞིག་ལྷག་སོང་། ད་ཡིན་ནའི་ཁྱད་པར་མི་འདུག་ད་རེས་ཡག་པོ་བྱུང་སོང་། ད་འདི་ང་འདི་ད་རེས་གང་ཐུབ་ཐུབ་ཅིག་ཚར་བ་བྱས། འདི་རྗེས་ལ་ཡ་ཡང་ད་ལྟ་ང་ངོ་ཤེས་པ་ཅིག་ཡོད་རེད་བ། ངོ་ཤེས་པ་མེད། ད་ངོ་ད་ཤེས་ཀྱི་མེད། སྙིང་རྗེ། མཐོང་མ་མྱོང་རེད་བ། ད་ངོ་ཤེས་པ་ད་བོད་པ་ཡིན་པའི་ཞུ་ང་ཚོ་ངོ་ཤེས་པ་རེད་བ། གཅིག་པ་རེད་བ། ཡ་ད་སུ་འདྲ་ཅིག་ཡིན་ན་དཀའ་ངལ་སུ་འདྲ་ཅིག་ཡོད་ན། དེ་བྱས་ནས་ད་ལྟ་ང་ལ་མི་གཅིག་དཀའ་ངལ་ཅིག་འདུག་རེད་བ། དཀའ་ངལ་དེ་ད་ལྟ་ང་དཀའ་ངལ་དེ་མི་དེ་ག་ཅིག་སྐད་ཆ་དེ་ད་ལྟ་ང་གསལ་བོ་ཅིག་ད་ལྟ་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་དང་པོ་ང་ཁོ་རང་གི་ཐོག་ནས་ཡ་གནས་ཚུལ་དེ་ག་འདྲས་ཅིག་ཡིན་མེད་ཏག་ཏག་ཅིག་ནས་གསལ་བོ་ཅིག་ཧ་གོ་བ་བྱས། ཨ་ནི་དེ་ནས་གནས་ཚུལ་དེ་དངོས་གནས་ཀྱི་ཛ་དྲག་དཀའ་ངལ་གནས་སྟངས་དངོས་གནས་ཀྱི་ཛ་དྲག་པོ་དང་ཞེད་སྣང་ཚ་པོ་འདུག་ན་དེ་ནི་ང་ཚོ་ང་རང་ཚང་མ་ཡང་ངས་འབོད་སྐུལ་ཞུས་ནས་ཡང་ངའི་སབ་སི་ཀ་རའི་བར་ཚང་མ་ལ་ཡང་ངས་དེ་རེ་བ་དང་སློང་དང་རྒྱག་ཡ་གི་ང་དེ་ཡིན། དེ་ཨ་ནི་ཏན་ཏན་ཨ་ནི་དངོས་གནས་ཁོ་རང་དཔེ་ང་དངོས་གནས་ཁོ་རང་མི་དེ་དང་གདོང་པ་མཐོང་མ་མྱོང་རེད་བ། ཡིན་ནའི་མོ་རང་ཁོ་ ཁོ་རང་དཀའ་ངལ་ཆེན་པོ་ཡོད་ས་རེད། དཀའ་ངལ་དེ་ང་རང་ཚོ་ཚང་མས་ཀྱི་ཨ་ནི་རོགས་པ་བྱས་ནས་སེལ་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ནའི་གནས་ཚུལ་ཟེར་མཁན་དེ་ག་རེ་ཡིན་ནའི་ཡོང་མི་སྲིད་པ་མ་རེད་བ། ཛ་དྲག་སུ་ལ་ནས་ཡོང་མི་སྲིད་པ་མ་རེད། དེ་ཡིན་ཙང་ཛ་དྲག་དེ་ང་ཚོ་ཏན་ཏན་སྐྱོབ་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་གསལ་བོ་བྱེད་ངེས་ད་དེ་གནས་ཚུལ་དེ་ཧ་གོ་སོང་ན་ཨ་ནི་ང་མར་དྲ་རྒྱ་ནང་བཤད་ཀྱི་ཡིན་རེད་བ། བི་ཌིའོ་བཟོ་གི་ཡིན། དེ་དུས་སྐུ་མཁྱེན་ལྷན་རྒྱས་ཚང་མ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་རེས་གཟའ་ཕུར་བུ་ལ་ཡ་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་ཀྱི་ཡོད་རེད། ཨ་ནི་ཁ་སང་ངས་བལྟས་ཡིན། འཁྲུངས་སྐར་ལ་ཡ་དངོས་གནས་ཀྱི་ད་མི་ཚང་མས་ཀྱི་དགའ་དགའ་སྤྲོ་སྤྲོ་དེ་ནས་གཞས་ཞབས་བྲོ་དེ་འདྲའི་མང་པོ་བྱེད་མཁན་དེ་འདྲའི་བི་ཌིའོ་ཞེ་པོ་བཟོས་ཤག་དངོས་གནས་ཡག་པོ་རེད། དངོས་གནས་དྲང་པོ་བཤད། ཡིན་ནའི་ཕྱོགས་གཅིག་ད་འདི་དགའ་བའི་དུས་ཆེན་དང་འདྲ་མི་འདྲ་བྱས་ན་ཡག་པོ་རེད། ཡིན་ནའི་གཙོ་བོ་གལ་ཆེ་ཤོས་འདི་གོང་ས་མཆོག་གིས་ག་རེ་གསུངས་བཞག་རྒྱུ་འདི་ང་ཚོ་ལག་ལེན་བསྟར་མ་ཐུབ་ན་འདི་བློ་ཕམ་པོ་རེད། དེ་ཡིན་ཙང་ང་ཚོ་ད་ལྟ་གོང་ས་མཆོག་གི་བཀའ་སློབ་དེ་ཚོ་གསུང་ཆོས་དེ་ཚོ་ཡག་པོ་ཅིག་མཇལ། ད་རྒྱལ་བ་རིན་པོ་ཆེས་ཁ་སང་གསུངས་སོང་བ། ད་ད་རེས་ང་ལ་ཡག་ཤོས་ནི་མ་ཎི་སྟོང་གཅིག་བསགས། མ་ཎི་སྟོང་གཅིག་བསགས་ཟེར་ཡས་དེ་གསུང་དུས་འཁྲུངས་སྐར་དུས་ཆེན་གཅིག་པོ་ཅིག་སྟོང་གཅིག་བསགས་གསུང་གི་ཡོད་མ་རེད། ད་མང་ཆེ་འདི་བསམ་བློ་དེ་འཛུལ་གྱི་འདུག་སྟོང་གཅིག་དེ་མ་ཎི་སྟོང་གཅིག་དེ་འཁྲུངས་སྐར་དུས་གཅིག་པོ་བསགས། དེ་ནས་བསགས་ཡས་མེད་པ་འགྲོ་དེ་འདྲས་མ་རེད། ཉིན་རྟག་པར་རེ་བསགས་དགོས་རེད། ཉི་མ་རྟག་པར་རེ་སྟོང་གཅིག་ད་ཉུང་ཤོས་བསགས། སྐར་མ་15་འགོར་མ་རེད་སྟོང་གཅིག་བསགས་ཡ་ལ། དེ་དུས་ཚོད་ཅིག་དེ་འདྲས་ཅིག་བཏང་མ་ཐུབ་ན་ད་བློ་ཕམ་པོ་རེད་བ། མི་དུས་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་བྱས་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་ན། མ་ཎི་ཕྲེང་སྐོར་1000་བསགས་མ་ཐུབ་དཔེ་ཕངས་པོ་རེད་བ། ད་འདི་ད། དེ་ཡིན་ཙང་ནི་འདི་ད་ག་འདྲ་རྟག་པར་བསགས་དགོས་རེད་མ་གཏོགས་ཅིག་གིས་ད་ག་འཁྲུངས་སྐར་གཅིག་པོ་ཅིག་ལ་བསགས་ཡ་དེ་འདྲས་མ་རེད། དེ་ཡང་སོ་སོས་ངེས་པར་དུ་སེམས་པར་དྲན་དགོས་རེད། འཕགས་པ་སྤྱན་རས་གཟིགས་དང་ལས་དང་འབྲེལ་བ་ཡོད་རེད་གསུངས་འོང་དུས་ཙམ་པ་ནི་འཕགས་པ་སྤྱན་རས་གཟིགས་དང་ལས་དང་འབྲེལ་བ་ཉི་མ་གཅིག་གི་འབྲེལ་བ་བཞག་གི་ཡིན་གྱི་ཚེ་རབས་ཚེ་རབས་འབྲེལ་བ་བཞག་གི་ཡིན་ན་ཉི་མ་རྟག་པར་རེ་ཞིག་དྲན་དགོས་རེད་བ། རེད་བ། དེ་བྱས་ནས་ངས་དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི་ཅིག་གོང་ས་མཆོག་ལ་ཡང་དངོས་གནས་ཁོ་རང་ཐུགས་ཕངས་པའི་དེ་འདྲས་མ་བཟོ་རོགས་ཅིག་ཞུ་ཡས་ཡིན། ད་ལྟ་ང་ཚོ་བོད་ཀྱི་རྩ་དོན་དེ་ཚོ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། ད་བློ་ཕམ་པོ་དང་སྐྱོ་བོ་དེ་འདྲས་ད་ལྟ་གནས་ཚུལ་གོ་བསྡད་ཀྱི་འདུག་གནས་ཚུལ་དེ་ཕར་གང་མགྱོགས་གཙང་མ་ཆགས་པ་ཤོག་སྨོན་ལམ་རྒྱག་གི་ཡིན། མཐའ་མ་དེ་ལ་གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་ཚེ་ཞབས་པད་བརྟན་པ་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བ་ཤོག་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།